འོ་ལགས་སོ། ད་ཐོག་མ་དེ་དྲ་རྒྱ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་ཨ་ནི་མི་མང་རྣམ་པ་ཚོ་ཚང་མ་ལ་ཡ་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ད་ད་རིང་དེ་ཆོས་འཁོར་དུས་ཆེན་སྐོར་ཨ་ནི་ངོ་སྤྲོད་མདོར་ཙམ་ཅིག་ཞུས་ན་བསམ་པ་ཞིག་འདུག་འོ་དེ་ཡང་ད་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གོ་སྒྲིག་གནང་བ་ནང་བཞིན་བྱས། ཆོས་འཁོར་ངོ་སྤྲོད་དེ་མདོར་བསྡུས་ངོ་སྤྲོད་ཞུ་ཡ་ཡིན། ན་མོ་ཏཱ་ས་བྷ་ག་བ་ཏོ་ཨ་ར་ཧ་ཏོ་སམ་མ་སམ་བུ་དྷ་ས། བུདྡྷམ་ཤ་ར་ཎམ་ག་ཆ་མི། དྷརྨམ་ཤ་ར་ཎམ་ག་ཆ་མི། སངྒྷམ་ཤ་ར་ཎམ་ག་ཆ་མི། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། འོ། ཐོག་མ་དེ་ནི་བདག་ཅག་རྣམས་ཀྱི་འདྲེན་པ་ཆེན་པོ། འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། ཁྱད་ཆོས་བདུན་དང་ལྡན་པའི་ཨ་ནི་སྟོན་པ་ཚད་མའི་སྐྱེས་བུ། གོ་ཏ་མ་བུདྡྷ་ཞུ་མཁན་གྱི་ཨ་ནི་གཅིག་གི་ད་ནང་པ་སངས་རྒྱས་པའི་སྟོན་པ་ཤཱཀྱ་ཐུབ་པ་ལ་ཡ་ཨ་ནི་སྒོ་གསུམ་གུས་པ་ཆེན་པོས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་ད་རིང་འདི་སྐབས་སུ་བབ་པ་ཨ་ནི་ཆོས་འཁོར་དུས་ཆེན་གྱི་ངོ་སྤྲོད་ཞུ་བ་ལ། ད་སྔོན་ལ་ཡ་ཆོས་འཁོར་དུས་ཆེན་ཟེར་ཡ་གི་ད་ཆོས་འཁོར་ཟེར་ཡ་གི་གོ་དོན་འདྲ་པོ་དེ་ང་རང་ཚོ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་མཛད་ཆེན་12ཡོད་ཡིན་པ་རེད། མཛད་པ་12། འོ་ད་མཛད་པ་12ཀྱི་ནང་ནས་ཨ་ནི་གཅིག་གི་ད་མངོན་པར་རྫོགས་པ་སངས་རྒྱས་པའི་མཛད་པ་དེ་ཨ་ནི་མཛད་པའི་རྗེས་སུ་ཨ་ནི་བོད་ཟླ་དྲུག་པའི་གི་ཚེས་པ་4། ད་ང་རང་ཚོ་བོད་པའི་ཨ་ནི་ལོ་རྩིས་བྱས་པ་ཡིན་ན་ཨ་ནི་གཅིག་གི་རྩིས་སྲོལ་ནང་བཞིན་བྱས་ན་བོད་ཟླ་དྲུག་པའི་གི་ད་ཚེས་པ་4ལ་ཨ་ནི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་ཕུན་སུམ་ཚོགས་པ་ལྔ་ཡི་སྒོ་ནས་ཨ་ནི་ཝཱ་ར་ཎ་སི་ནས་བརྩམས་ཏེ་ཨ་ནི་གང་ལྟར་སྐུ་མྱ་ངན་ལས་འདས་པའི་མཛད་པ་ཨ་ནི་མ་མཛད་ཀྱི་བར་དུ་ད་ཡོངས་གྲགས་ཀྱི་ཐོག་ནས་ཞུས་པ་ཡིན་ན་མཛད་པ་མ་མཛད་ཀྱི་བར་དུ་ཨ་ནི་གཅིག་གི་ཆོས་ཀྱི་འཁོར་ལོ་མཐའ་ཡས་པ་ཞིག་བསྐོར་བཏང་ཡིན་པ་རེད། དེ་འདྲའི་གི་ཆོས་ཀྱི་འཁོར་ལོ་དྷརྨ་ཅཀྲ་ཟེར་ཡ་གི་ཆོས་ཀྱི་འཁོར་ལོ་བསྐོར་བའི་ཨ་ནི་གཅིག་གི་ད་དུས་ཆེན་ད་བསྐོར་ཡ་གི་དུས་ཚོད་དབུ་འཛུགས་ཞུ་ས་དེ་བོད་ཟླ་དྲུག་པའི་ཚེས་4ནས་ཨ་ནི་དབུ་འཛུགས་ཞུས་པ་ཡིན་དུས། འོ་ད་དེ་འདྲའི་གི་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་ཡ་གི་དབུ་འཛུགས་ཀྱི་དུས་དེ་ནས་བཟུང་སྟེ་ཆོས་ཀྱི་འཁོར་ལོ་བསྐོར་བ་ཡིན་དུས། དེ་འདྲ་གི་དེ་ནི་ཆོས་ཀྱི་འཁོར་ལོ་བསྐོར་བའི་དུས་དེ། ཆོས་ཀྱི་འཁོར་ལོ་ཨ་ནི་བསྐོར་བའི་དུས་དེ་འདྲའི་ཅིག་ལ་ཨ་ནི་ཆོས་ཀྱི་འཁོར་ལོ་ཨ་ནི་བསྐོར། ཨ་ནི་བསྐོར་བ་ལ་བརྟེན་ནས་སེམས་ཅན་དཔག་ཏུ་མེད་པ་ལ་ཡ་ཨ་ནི་ཅིག་ད་མ་སྨིན་པ་སྨིན་པར་གྲོལ་བར་མཛད་པའི་སྒོ་ནས་ཕན་པ་དཔག་ཏུ་མེད་པ་ཞིག་བྱུང་ཡོད་ཙང་། ད་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བ་དེ་ཧ་ཅང་གི་དེ་ནི་བཀའ་དྲིན་ཆེན་པོ་ཡིན་དུས། དེ་ཨ་ནི་བས་ད་རྗེས་སུ་དྲན་ཡག་གི་ཆེད་དུ་ཨ་ནི་ད་ལྟ་ཆོས་ཀྱི་འཁོར་ལོ་བསྐོར་བའི་ཨ་ནི་དུས་ཆེན་ཟེར་ཅིག་ཨ་ནི་བརྩིས་ནས་ཨ་ནི་ད་ང་རང་ཚོ་ད་བོད་ཁ་བ་གངས་ཅན་པའི་གི་མཚོན་པའི་ད་ཧི་མ་ལ་ཡའི་གི་རི་རྒྱུད་རེད། དེ་ནང་བཞིན་གྱི་ནང་པ་སངས་རྒྱས་པའི་གི་ཆོས་དར་སའི་གི་དེ་ནི་ཅིག་ད་ལུང་པ་དང་ཨ་ནི་རྒྱལ་ཁབ་དང་དེའི་ནང་ལ་ཡོད་པའི་མི་རིགས་ཚོ་གིས་ཨ་ནི་ད་སྲུང་བརྩི་ཞུ་ཡ་འོ་དེ་འདྲའི་གཅིག་གི་དུས་ཆེན་ཅིག་ཡིན་པ་ཡིན་དུས། ཆོས་འཁོར་དུས་ཆེན་ཟེར་ཡ་དེ་དོན་དག་རྡོག་རྡོག་འདྲ་བོ་དེ་དེ་འདྲ་ཡིན་པ་རེད། ད་ད་ལྟ་དེ་ལ་ཡ་ཨ་ནི་ད་ཆོས་འཁོར་དུས་ཆེན་ཟེར་ཡ་དེ་གཅིག་གི་ད་གོ་དོན་མདོར་བསྡུས་ཅིག་ཞུས་ནས་ཨ་ནི་ཅུང་ཟད་མར་གསལ་བར་བྱས་པ་ཡིན་པ་ཡིན་ན། ང་རང་གི་ད་ལྟ་དེ་བསམ་ཚུལ་ལ་ཨ་ནི་ཆོས་འཁོར་དུས་ཆེན་ཟེར་ཡ་དེ་ ཧ་ཅང་གི་ད་རྩ་ཆེན་པོ་གཅིག་ལ་ཡ་ཨ་ནི་ངོས་འཛིན་གནང་དགོས་ཀྱི་ཡོད་ཡིན་པ་རེད། ད་དེ་ལ་ཡ་རྒྱུ་མཚན་མང་པོ་ཡོད་རེད། ད་རྒྱུ་མཚན་གྱི་ནང་ནས་གཙོ་བོ་གཅིག་དེ། བདག་ཅག་གི་སྟོན་པ་མངོན་པར་རྫོགས་པར། བདག་ཅག་གི་སྟོན་པ་རང་ཉིད་ཀྱིས་ཨ་ནི་གཅིག་གི་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་པ་རེད་བ། དེ་འདྲ་ཡིན་པ་ཡིན་དུས་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཡག་དེ། གང་གི་ཆེད་དུ་ཐུགས་བསྐྱེད་པ་རེད་ཟེར་དུས། ཨ་ནི་སྤྱོད་འཇུག་ནས་གསུངས་པ་ལྟར་དུ་བྱས་ནས་དམིགས་པ་རྒྱ་ཆེ་བ། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ། ཨ་ནི་གཅིག་གི་དགོས་པ་རྒྱ་ཆེ་བ། ད་དམིགས་པ་དཔག་ཏུ་མེད་པ། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་ཨ་ནི་སེམས་ཅན་ཐམས་ཅད་ལ། ཨ་ནི་དགོས་པ་དཔག་ཏུ་མེད་པ། སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བསྒྲལ་བ་དང་བདེ་བ་མཐའ་དག་ལ་འགོད་པར་བྱ་བའི་ཆེད་དུ། དེ་ནས་གཅིག་གི་དུས་དཔག་ཏུ་མེད་པ། དུས་ནམ་མཁའ་ཇི་སྲིད་མ་ཟད་ཀྱི་བར་དུ། དེ་ནས་གཅིག་གི་མཐར་ཐུག་གི་ད་གཅིག་གི་ཐོབ་བྱ་མཐར་ཐུག་པ། ཨ་ནི་གང་ལྟར་གཅིག་གི་འབྲས་བུའི་ཡོན་ཏན་དཔག་ཏུ་མེད་པ། སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པ། དེ་འདྲའི་གི་དཔག་ཏུ་མེད་པ་རྣམ་པ་བཞིའི་སྒོ་ནས་འདུན་པ་གཉིས་དང་ལྡན་པའི་སེམས་ཅིག་བསྐྱེད་གནང་བ་རེད་བ། དེ་ཡིན་དུས་ཐུགས་བསྐྱེད་ཡག་ཁོ་རང་དམིགས་ཡུལ་མཐར་ཐུག་འགྲོ་བ་སེམས་ཅན་སྡུག་བསྔལ་ལས་བསྒྲལ་ཡག་དང་བདེ་བ་ལ་བཀོད་ཡག་དེ་རེད་འདུག་བ། འོ་དེ་གཅིག་བྱས། ད་འགྲོ་བ་སེམས་ཅན་སྡུག་བསྔལ་ལས་བསྒྲལ་ཡག་དང་བདེ་བ་ལ་འགོད་པའི་ཆེད་དུ་དམིགས་ནས་ཐུགས་བསྐྱེད་ནས། ཐུགས་བསྐྱེད་པའི་རྗེས་སུ་དེ་འདྲའི་ཅིག་གི་དམིགས་ཡུལ་འགྲུབ་པ་ཅིག་ཡོང་བ་ལ་མཁྱེན་བརྩེ་ནུས་གསུམ་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ན་མ་གཏོགས་འགྲིག་གི་མེད་ཙང་། དེ་ཐོབ་ཡག་གི་ཆེད་དུ། དེ་ནི་བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ལ་ཡ་ཨ་ནི་བསླབ་པ་འདུག་སེ་བྱས་རེད་བ། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ་ཟེར་ནས། འོ་ད་ཚོགས་དེ་འདྲས་ཅིག་བསགས་རེད་བ། ད་ཚོགས་དེ་འདྲས་ཅིག་བསགས་ནས་ལམ་ལྔ་ས་བཅུ་གི་རྟོགས་པ་ཁྱད་པར་ཅན་དེ་ཚོ་འཁྲུངས་ནས། དེ་ནས་ཐ་མ་དེ་ལ་མངོན་པར་རྫོགས་པ་སངས་རྒྱས་པའི་མཛད་པ་དེ་མཛད་པ་རེད། འདི་ས་ག་ཟླ་བ་གི་ཚེས་པ་15་ལ་ཡ་མངོན་པར་རྫོགས་པ་སངས་རྒྱས་པའི་མཛད་པ་དེ་མཛད་པ་རེད་བ། ད་མངོན་པར་རྫོགས་པ་སངས་རྒྱས་པའི་མཛད་པ་དེ་མཛད་པའི་རྗེས་སུ་དེ་ཙམ་ལ་མ་ཚིམ་པ། གཅིག་གིས་ད་སྔར་སེམས་བསྐྱེད་ཡ་དེ་སེམས་ཅན་གྱི་དོན་སྒྲུབ་ཡ་ཡིན་དུས། ད་སངས་རྒྱས་པའི་རྗེས་སུ་སེམས་ཅན་གྱི་དོན་སྒྲུབ་ཡ་ལ་ཨ་ནི་སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ། གསུང་རྗེས་བསྟན་གྱི་ཆོ་འཕྲུལ། ཨ་ནི་ཐུགས་ཀུན་ཏུ་སྤྱོད་པའི་ཆོ་འཕྲུལ། གང་ལྟར་ཆོ་འཕྲུལ་རྣམ་པ་གསུམ། དེ་འདྲའི་གཅིག་གི་ཐོག་ནས་ཨ་ནི་ད་གཅིག་གི་སེམས་ཅན་གྱི་དོན། གང་ལྟར་དངོས་དང་བརྒྱུད་པའི་སྒོ་ནས་སེམས་ཅན་ལ་ཡ་ཨ་ནི་གཅིག་གི་ཕན་པ་དང་བདེ་བ་ཨ་ནི་ཡོང་ཡག་གི་ཆེད་དུ། ད་གང་ལྟར་མཛད་པ་ཨ་ནི་རྣམ་པ་སྣ་ཚོགས་པ་ཅིག་གང་ལྟར་སེམས་ཅན་རྣམས་ཀྱི་ཨ་ནི་གཅིག་གི་ད་བློ་ཡུལ་ལས་འདས་པ་ཅིག་གི་ད་གང་ལྟར་ཅིག་སེམས་ཅན་གྱི་དོན་དེ་མཛད་ཀྱི་ཡོད་པ་རེད། དེ་ལ་ཡ་ད་ཅིག་སྔགས་དང་འབྲེལ་བ་ཡིན་ན་ཞི་རྒྱས་དབང་དྲག་འོ་དེ་འདྲས་ཀྱི་དེ་ནི་བས་ད་འཕྲིན་ལས་རྣམ་པ་བཞིའི་སྒོ་ནས་ད་སེམས་ཅན་གྱི་དོན་དཔག་ཏུ་མེད་པ་དེ་འདྲ་ཅིག་མཛད་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས། བདག་ཅག་གི་སྟོན་པའི་གི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཡ་ཁོ་རང་གི་དམིགས་ཡུལ་དེ་གང་ལྟར་སངས་རྒྱས་པ་ཙམ་མ་ཡིན་པར་སངས་རྒྱས་པའི་རྗེས་སུ་སེམས་ཅན་གྱི་དོན་སྒྲུབ་ཡ་དང་། སེམས་ཅན་གྱི་དོན་སྒྲུབ་ཡ་དེ་ཡང་ཨ་ནི་ཅིག་གི་ཐབས་ལམ་མཐའ་ཡས་པ་ཞིག་ཡོད་རེད་དེ། དེའི་ནང་ནས་ཨ་ནི་ཐབས་ལམ་མཆོག་ཏུ་གྱུར་པ་དེ་ད་སེམས་ཅན་གྱི་བདེ་བ་སྒྲུབ་ཡ། སེམས་ཅན་གྱི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་བཞིན་དུ་ཨ་ནི་བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་གི་ཐབས་ལམ་ཨ་ནི་ཕྱིན་ཅི་མ་ལོག་པ་མ་ནོར་བར་ཨ་ནི་ཅིག་གི་ད་བསྟན་པའི་སྒོ་ནས་ཨ་ནི་དོན་མཛད་ཡ། དེ་འདྲས་དེ་མར་བསྟན་ཡ་དེ་ཨ་ནི་ཅིག་གི་བཀའ་རྣམ་པ་གསུམ། འོ་ད་གང་ལྟར་ཞལ་ནས་གསུངས་པའི་བཀའ་དང་། ཨ་ནི་རྗེས་སུ་གནང་བའི་བཀའ་དང་། ཨ་ནི་ཅིག་གི་བྱིན་གྱིས་བརླབས་པའི་བཀའ་བྱས་ནས། བཀའ་རྣམ་པ་གསུམ་གྱི་ཐོག་ནས་ད་སེམས་ཅན་གྱི་དོན་སྒྲུབ་བྱེད་འདུག་སེ་ཡིན་པ་རེད། སྤྱིར་སངས་རྒྱས་ཀྱི་གསུང་ལ་མཐའ་ཡོད་མ་རེད་དེ། ཡིན་ན་ཡང་འགྲོ་བ་མི་རྣམས་ཀྱིས་ད་སྡོམ་ར་ཅིག་བརྒྱབ་ནས་བསྡུ་ཐུབ་པ་དེ་ལ་ཨ་ནི་གང་ལྟར་ཅིག་གིས་ད་རྒྱས་པར་བཤད་ན་ཆོས་ཕུང་84000། ཨ་ནི་འབྲིང་དུ་བྱས་ན་གསུང་རབ་ཡན་ལག་12། བསྡུ་བ་ཡིན་ན་ སྡེ་སྣོད་གསུམ་ཟེར་ཅིག་ནང་ལ་འདུ་བྱས། ད་གང་ལྟར་ང་རང་ཚོ་ད་ལྟ་མཇལ་རྒྱུ་ཡོད་བསྡད་པ་དེ་བཀའ་འགྱུར་ཟེར་ཡ་གི་ད་རྒྱལ་བའི་བཀའ་རྒྱ་གར་སྐད་ལ་ཡོད་པ་བོད་སྐད་ལ་བསྒྱུར་བཞག་པ་བཀའ་འགྱུར་པོད་བརྒྱ་ད་དེ་འདྲ་ཅིག་ཡོད་རེད་བ། ད་དེ་འདྲའི་གི་ཆོས་དེ་བསྟན་ནས་ཆོས་དེ་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་བསྟན་པར་མཛད་པ་ཅིག་ཆགས་ཀྱི་ཡོད་རེད། དེ་གིས་དངོས་གནས་དྲང་གནས་ཀྱི་སེམས་ཅན་གྱི་གནས་སྐབས་དང་མཐར་ཐུག་གི་སྡུག་བསྔལ་སེལ་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། སངས་རྒྱས་ཀྱིས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཡག་གི་དགོས་པ་གཙོ་བོ་དེ་སངས་རྒྱས་དེ་རེད་མི་འདུག་བ། སངས་རྒྱས་པའི་རྗེས་སུ་སེམས་ཅན་གྱི་དོན་སྒྲུབ་ཡ་དེ་རེད་བསྡད་འདུག་བ། བྱས་ཙང་ནམ་རྒྱུན་ང་རང་ཚོ་སེམས་བསྐྱེད་ཀྱི་ཁ་ཐུག་ཡིན་པ་ཡིན་ན་ཡང་། སངས་རྒྱས་བཅོམ་ལྡན་འདས་ཀྱི་དམིགས་ཡུལ་མཐར་ཐུག་དེ་ཨ་ནི་སྐུ་གཉིས་ཀྱི་ནང་ནས་གཞན་དོན་གཟུགས་སྐུ་རེད། ད་གཞན་དོན་གཟུགས་སྐུ་སྒྲུབ་པའི་ཡན་ལག་ལ་ཨ་ནི་རང་དོན་ཆོས་སྐུ་ཟེར་ཡ་ཅིག་ཡོང་གི་ཡོད་རེད། འོ་ད་འདུག་སེ་བྱས་ནས་གང་ལྟར་སངས་རྒྱས་ཀྱི་ཐུགས་བསྐྱེད་པའི་དམིགས་ཡུལ་མཐར་ཐུག་དེ་ཨ་ནི་སེམས་ཅན་གྱི་ཆོས་ཀྱི་འཁོར་ལོ་བསྐོར་བའི་སྒོ་ནས་སེམས་ཅན་གྱི་དོན་སྒྲུབ་ཡ་དེ་ཆགས་ཀྱི་ཡོད་རེད་ལ། སེམས་ཅན་ལ་ཡ་ཨ་ནི་ཅིག་གི་ཅིག་ཁ་ཡོད་ལག་ཡོད་ཀྱི་ཨ་ནི་ཅིག་ཕན་ཐོགས་ཡོང་ཡ་དེ་འོ་ད་ཆོས་ཀྱི་འཁོར་ལོ་བསྐོར་ཡ་དེ་གིས་ཡོང་གི་ཡོད་མ་རེད། མངོན་པར་རྫོགས་པ་སངས་རྒྱས་ཨ་ནི་འདུག་སེ་ནས་མཉམ་པར་བཞུགས་བཞུགས་ཆོས་ཀྱི་འཁོར་ལོ་མ་བསྐོར་ན་སེམས་ཅན་ལ་དེ་ཙམ་གྱི་ཕན་ཐོགས་གང་ཡང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་སེམས་ཅན་ལ་ཨ་ནི་ཅིག་གི་གནས་སྐབས་དང་མཐར་ཐུག་གི་ཕན་ཐོགས་མཐའ་ཡས་མུ་མེད་པ་ཨ་ནི་ཅིག་གི་ད་ཅིག་གི་ནམ་མཁའ་དང་མཉམ་པ་ཅིག་གི་ཡོང་བསྡད་ཡ་དེ་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་ཡ་དེ་གིས་ཡིན་རེད། དེའི་ཆ་ནས་བསམ་བློ་བཏང་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ་དེ་ཨ་ནི་མངོན་པར་རྫོགས་པ་སངས་རྒྱས་པའི་མཛད་པ་ལས་ཀྱང་ཨ་ནི་ད་མཛད་པ་བཀའ་དྲིན་ཆེ་བ་གཅིག་དང་གནད་འགག་ཆེ་བ་གཅིག་ཨ་ནི་གཅིག་ཕན་ཐོགས་ཆེ་བ་གཅིག་གི་དེ་འདྲ་གཅིག་ཆགས་ཀྱི་འདུག་བསམ་པ་གཅིག་ང་ནམ་རྒྱུན་དྲན་བསྡད་ཀྱི་ཡོད། ང་རང་ངོས་ནས་གང་ལྟར་གཅིག་ས་ག་ཟླ་བའི་གི་ཚེས་པ་15་དེ་ལས་ཨ་ནི་གཅིག་ད་ལྟ་ཆོས་འཁོར་བསྐོར་བའི་དུས་ཆེན་དེ་རྩ་ཆེ་བ་འདྲ་ཅིག་ད་སོ་སོ་ཆོས་ཀྱི་ཐོག་ལ་ཐོས་བསམ་ཨ་ནི་སྒོམ་པ་གང་ཅི་ཐུབ་ཅིག་ཞུས་ཡོད་ཙང་དེའི་ཉམས་མྱོང་གི་ཐོག་ནས་དེ་འདྲ་ཚོར་གྱི་འདུག་དེ་དེ་རེད། ཨ་ནི་གཅིག་གི་མགོན་པོ་ཀླུ་སྒྲུབ་ཀྱིས་ཡང་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ནས་ཕྱག་འཚལ་སྟངས་དེ་སངས་རྒྱས་ཤག་ཟེར་ནས་ཕྱག་འཚལ་མི་འདུག་བ། མངོན་པར་རྫོགས་པ་སངས་རྒྱས་ནས་སེམས་ཅན་ལ་ཡང་ཕན་པར་བྱ་བའི་ཆེད་དུ་ཨ་ནི་གཅིག་གི་ད་ཆོས་ཀྱི་འཁོར་ལོ་མཐའ་ཡས་པ་ཅིག་བསྐོར་བར་མཛད་པ་དེ་ཡང་རྟེན་འབྱུང་སྨྲ་བའི་སྒོ་ནས་མཛད་པ་དེ་ཞེ་པོ་ཅིག་གི་བཀའ་དྲིན་ཆེན་པོ་རེད་ཤག་འདུག་ཟེར་བསྟོད་ཕྱག་མཛད་འདུག་བ། ད་དེ་འདྲ་ཅིག་བྱས། ད་གཞན་ཡང་ང་རང་ཚོ་བདག་ཅག་གི་སྟོན་པ་སྐུ་སྒེར་གྱི་ངོས་ནས་མངོན་པར་རྫོགས་པ་སངས་རྒྱས་པ་འདི་ཨ་ནི་ད་བསམ་གྱིས་མི་ཁྱབ་པ་ཅིག་རེད་ལ། སྟོན་པའི་རྗེས་འབྲང་ཚོ་གི་ཡིན་ན་ཡང་དེ་འདྲའི་རང་རང་གི་སྟོན་པ་ད་བདག་ཅག་གི་སྟོན་པ་ལྟ་བུ་མངོན་པར་རྫོགས་པ་སངས་རྒྱས་པ་རེད། ཚེས་པ་15་ས་ག་ཟླ་བ་ཚེས་པ་15་ལ་མངོན་པར་རྫོགས་པ་སངས་རྒྱས་རེད་ཟེར་དུས་དུས་ཆེན་རྩ་ཆེན་པོ་བརྩི་ཡ་བྱུང་དགོས་དེ་ངེས་པར་དུ་གནང་དགོས་རེད། ད་འདི་བདག་ཅག་གི་སྟོན་པ་སངས་རྒྱས་དེ་རེད་བ། ད་བདག་ཅག་གི་སྟོན་པ་སངས་རྒྱས་པ་རྩ་ཆེན་པོ་ཡིན་ན་སེམས་ཅན་གཞན་སངས་རྒྱས་པ་དང་ཡང་རྩ་ཆེན་པོ་ཅིག་བརྩི་དགོས་རེད་བ། དེ་ནང་བཞིན་གྱི་སེམས་ཅན་གཞན་རྣམས་ཨ་ནི་གཅིག་གི་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་ན་ཡང་རྩ་ཆེན་པོ་ཅིག་དང་ཡག་པོ་ཅིག་བརྩི་དགོས་ཡ་ཅིག་རེད་བ། དེ་འདྲ་ཡིན་པ་ཡིན་དུས་ད་ལྟ་ང་རང་ཚོ་དཔེ་ཆ་ལྟ་མྱོང་བ་ཞིག་གི་ངོས་ནས་བཤད་པ་ཡིན་ན། ཆོས་འཁོར་དུས་ཆེན་འདི་རྩ་ཆེན་པོ་ཡིན་པའི་རྒྱུ་མཚན་གཉིས་པ་ག་རེ་ཡོད་རེད་ལབ་ན། ཆོས་འཁོར་དུས་ཆེན་གྱི་ཉིན་མོ་དེ་ལ། ཉིན་མོ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཏོག་ཙམ་མར་གསུངས་ཡོང་དུས་དཔེར་ན། བདེན་པ་བཞི་གི་ཆོས་དེ་གསུངས་མ་ཐག་ཨ་ནི་འཁོར་ལྔ་སྡེ་བཟང་པོའི་རྒྱུད་ལ། ཨ་ནི་བདེན་བཞི་གི་རྟོགས་པ་འཁྲུངས་ཡོང་བ་རེད་བ། མིག་སྐྱེས་ལ་སོགས་པ་མིག་སྐྱེས་ཤེས་པ་སྐྱེས་དེ་འདྲའི་གི་ཐོག་ནས་གསུངས་ཡོང་དུས། ཨ་ནི་བས་ག་རེ་ཟེར་དགོས་རེད། དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཆོས་འཁོར་བསྐོར་བའི་དུས་ཚོད་ཐུང་ཐུང་ཅིག་གི་ནང་ལ། ཨ་ནི་ཅིག་གི་འཕགས་པའི་ས་ཐོབ་པ་དང་ཨ་ནི་གང་ལྟར་རྒྱུན་ཞུགས་གནས་ཀྱི་རྟོགས་པའི་ཡོན་ཏན་ཐོབ་པ་དང་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་སོགས་པ་བྱུང་ཡོད་རེད། དེ་མ་ཟད་སྐབས་དེ་དུས་ཙམ་པ་ཨ་ནི་ཅིག་གི་ལྷ་ཡི་བུ་དང་བུ་མོ་ལ་སོགས་པ་དཔེ་21000་ཡིན་པ་ཡོད། དེ་འདྲས་ཅིག་གིས་ཆོས་ཀྱི་འཁོར་ལོ་བསྐོར་བ་ལ་བརྟེན་ནས་ཨ་ནི་ཅིག་གི་གང་ལྟར་འཕགས་པའི་ས་ཐོབ་པ་དང་དགྲ་བཅོམ་པའི་གོ་འཕང་ཐོབ་པ་མཐའ་ཡས་པ་བྱུང་འདུག་བ། ད་འདི་ཐུན་མོང་གདུལ་བྱའི་གི་གསུང་ཚུལ་རེད་བ། ད་ཐུན་མོང་མ་ཡིན་པའི་ངོས་ནས་བཤད་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བ་ལ་བརྟེན་ནས་ཨ་ནི་ཅིག་གི་སྐལ་ལྡན་གྱི་གདུལ་བྱ། དེ་ཡང་པའི་ཨ་ནི་ཅིག་གི་ད་ཐེག་པ་ཆེན་པོ་ ཨ་ནི་བྱང་ཆུབ་སེམས་དཔའི་གི་ཨ་ནི་གཅིག་གི་གདུལ་བྱ་དང་། ཨ་ནི་ད་གང་ལྟར་ཐེག་ཆེན་གྱི་རིགས་ཅན་གྱི་གདུལ་བྱ། ཨ་ནི་བྱང་ཆུབ་སེམས་དཔའ། དེ་ནང་བཞིན་གྱི་སྔགས་ཀྱི་རིག་པ་འཛིན་པ། དེ་འདྲས་མང་པོ་ཅིག་གིས་ཨ་ནི་སངས་རྒྱས་ཀྱི་གསུང་ལ་བརྟེན་ནས་ཨ་ནི་གང་ལྟར་སངས་རྒྱས་ཀྱི་གོ་འཕང་ཐོབ་པ་མཐའ་ཡས་པ་བྱུང་ཡོད་རེད་བ། དེ་འདྲ་ཡིན་དུས་བདག་ཅག་གི་སྟོན་པ་རང་ཉིད་མངོན་པར་རྫོགས་པར་སངས་རྒྱས་ཡ་དེ་རྩ་ཆེན་པོ་ཡིན་ན། བདག་ཅག་གི་སྟོན་པ་རང་གིས་ཆོས་གསུངས་པ་ལ་བརྟེན་ནས་རང་གི་གདུལ་བྱ། ཉན་ཐོས་རིགས་ཅན་གྱི་གདུལ་བྱ། ཉན་ཐོས་རིགས་ཅན་དང་རིགས་ངེས་དེ་འདྲས་ཀྱི་གདུལ་བྱ་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་པ་དང་། ཨ་ནི་རང་རྒྱལ་རིགས་ཅན་དེ་ཚོ་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་པ། ཐེག་ཆེན་གྱི་རིགས་ཅན་དེ་ཚོ་གྲས་དེ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་འདྲས་ཅིག་མང་པོ་ཅིག་བྱུང་ཡོད་པ་ཡིན་ཙང་། རྒྱ་གར་ནང་ལ་ཡིན་ནའི་འདྲ། བོད་ནང་ལ་ཡིན་ནའི་འདྲ། སངས་རྒྱས་ཀྱི་གསུང་ལ་བརྟེན་ནས་བྱུང་རེད་བ། འོ་དེ་འདྲའི་གི་ཐོག་ནས་བལྟས་པ་ཡིན་ན་ཡང་། ཨ་ནི་ཅིག་སངས་རྒྱས་ཀྱི་གསུང་ལ་བརྟེན་ནས་མངོན་པར་རྫོགས་པར་སངས་རྒྱས་མཁན། སྤངས་རྟོགས་ཀྱི་ཡོན་ཏན་དཔག་ཏུ་མེད་པ་ཐོབ་པ་ཇི་སྙེད་ཅིག་བྱུང་ཙང་། དེ་ཡང་ཆོས་འཁོར། སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་བའི་བཀའ་དྲིན་ལ་བརྟེན་ནས་དེ་ཡི་འབྲས་བུ། ཡོན་ཏན་ཅིག་ཆགས་ཀྱི་ཡོད་པ་ཡིན་དུས། ཆོས་འཁོར་དུས་ཆེན་གྱི་སྐབས་ལ་དེ་གས་དེ་ཡང་ང་རང་ཚོ་དྲན་གསོ་བཏང་དགོས་ཡ་ཅིག་དེ་དྲན་གསོ་ཅིག་བཏང་ཡོང་དུས་ཨ་ནི་གཞི་ནས་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་ཡ་དེ་བསམ་གྱིས་མི་ཁྱབ་པའི་གི་ཨ་ནི་ཅིག་བཀའ་དྲིན་ཆེན་པོ་ཅིག་ཡིན་པ་དང་རྩ་ཆེན་པོ་ཡིན་པ་ཅིག་ཚོར་སྣང་ཡོང་གི་རེད་བསམ་པ་ཅིག་དེ་དྲན་བསྡད་ཀྱི་འདུག་བྱས་ཙང་ད་རིང་དེ་རྒྱུ་མཚན་གཉིས་ཀྱི་ཐོག་ནས་ཆོས་འཁོར་དུས་ཆེན་དེ་ཧ་ཅང་གི་རྩ་ཆེན་པོ་རེད་ཅེས་ནས་ཞུ་འདོད་བྱུང་སོང་། ད་དེ་ནས་ད་སངས་རྒྱས་ཀྱི་ཆོས་དེ་རྩ་ཆེན་པོ་འདི་འདྲས་ཅིག་རེད་ཡིན་པ་ཡིན་ན། ད་དེ་རྩ་ཆེན་པོ་རེད་ཟེར་ནས་བཞག་བཞག་ན། ང་ཚོ་ལ་ཡ་སོ་སོ་སྒེར་ཡིན་ནའི་འདྲ། ང་རང་ཚོ་ནང་པའི་སྤྱི་ཚོགས་ཡིན་ནའི་འདྲ། ནང་པའི་གི་གཞུང་ཅིག་ཡིན་ནའི་འདྲ། དེ་ལ་དེ་ཙམ་གྱི་ཕན་ཐོགས་ཡོད་མ་རེད། ད་སངས་རྒྱས་ཀྱི་ཆོས་རྩ་ཆེན་པོ་ཡིན་པ་ཅིག་ཤེས་ནས། དེ་འདྲས་ཀྱི་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་བའི་དུས་ཆེན་དེ་སྲུང་བརྩི་ཞུ་གི་ཡིན། རྗེས་དྲན་བྱེད་ཀྱི་ཡིན་ཞེས་པ་ཡིན་པ་ཡིན་ན། འོ་ད་སངས་རྒྱས་ཀྱི་ཆོས་དེ་ལ་ང་རང་ཚོ་གི་ངོས་ནས་ཨ་ནི་གཅིག་གི་ད་གང་ལྟར་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་དེ་ལ་ལུང་གི་ཆོས་འཁོར་རྟོགས་པའི་ཆོས་འཁོར་གཉིས་ཡོད་ཙང་། ལུང་གི་ཆོས་འཁོར་ལ་ཐོས་བསམ་རྣམ་པར་དག་པའི་སྟེང་ནས་ཨ་ནི་ལུང་གི་ཆོས་འཁོར། ལུང་གི་ཆོས་ཨ་ནི་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ཡ་དེ་གལ་ཆེན་པོ་གཅིག་སོ་སོ་མི་སྒེར་གཅིག་གི་ངོས་ནས་ཡིན་ན་ཡང་འདྲ། གཅིག་གི་ཚོགས་པའི་ངོས་ནས་ཡིན་ན་ཡང་འདྲ། རྒྱལ་ཁབ་ཀྱི་ངོས་ནས་ཡིན་ན་ཡང་འདྲ། མི་རིགས་ཀྱི་ཐོག་ནས་ངོས་ནས་ཡིན་ན་ཡང་འདྲ། གང་ལྟར་སྟོན་པའི་རྗེས་འཇུག་གི་ནང་པ་ཡོངས་རྫོགས་ཀྱིས་གནང་དགོས་ཡ་གཅིག་འགན་ཡོད་རེད། ད་ནང་པ་མ་ཡིན་པ་ཡིན་ན་ཡང་བློ་གཟུ་བོར་གནས་ན། སངས་རྒྱས་ཀྱི་ཆོས་གསུང་ཡ་འདི་ཆེད་དུ་བྱ་བའི་གདུལ་བྱ་ནང་པ་གཅིག་པུའི་ཆེད་དུ་མ་རེད་བ། དམིགས་པ་རྒྱ་ཆེ་བ། དམིགས་པ་དཔག་ཏུ་མེད་པ་སེམས་ཅན་ཐམས་ཅད་ལ་དམིགས་ནས་གསུང་བ་ཡིན་དུས་ཙམ་པ། སེམས་ཅན་གྱི་བདེ་སྐྱིད་སྒྲུབ་པའི་ཐབས་དང་སྡུག་བསྔལ་སེལ་བའི་ཐབས་ཡིན་པའི་གི་བློ་གཟུ་བོར་གནས་པའི་ཤེས་རབ་ཀྱི་ཐོག་ནས་ཤེས་ཐུབ་པ་བྱུང་ན། འོ་ད་ནང་པ་ཡིན་མིན་ལ་མ་ལྟོས་པར་ཚང་མས་ཀྱིས་སངས་རྒྱས་བཅོམ་ལྡན་འདས་དེ་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་གཅིག་དང་། བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་དེ་ཤེས་ཡོན་གྱི་རྩ་ཆེན་པོ་གཅིག་དང་། རྒྱན་བྱས་ནས་ཡོན་ཏན་ཨ་ནི་རྩ་ཆེན་པོ་གཅིག་ཡིན་པ་གཅིག་གི་ངོ་སྤྲོད་ཐུབ་ཡ་གཅིག་ཡོད་རེད་བ། དེའི་ཐོག་ནས་ཨ་ནི་སངས་རྒྱས་ཀྱི་ཨ་ནི་གཅིག་གི་ད་གསུང་། ཨ་ནི་གཅིག་གི་ལེགས་བཤད། ཨ་ནི་ཡོན་ཏན། འོ་ད་དེ་འདྲས་དེ་ལ་ཨ་ནི་གཅིག་ཐོས་བསམ་གནང་བྱས། གང་ལྟར་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་སེམས་ཅན་སྤྱི་དང་ལྷག་པར་འགྲོ་བ་མིའི་རིགས་སུ་གྱུར་པ་རྣམ་དཔྱོད་ཡོད་མཁན་དེ་འདྲས་ཅིག་གིས་གང་ལྟར་འཛམ་གླིང་འདིས་མཚོན་པའི་འགྲོ་བ་མིའི་སྤྱི་ཚོགས་ལ་སངས་རྒྱས་ཀྱིས་ཨ་ནི་ཅིག་གིས་གསུངས་བཞག་པའི་ཨ་ནི་ཤེས་ཡོན་ལེགས་བཤད་ཡོན་ཏན་འདི་གྱད་དེ་གནས་དགོས་ཀྱི་འདུག་བྱས་ནས་ཨ་ནི་བློ་གཟུ་བོར་གནས་ནས་གུ་ཡངས་པོའི་ཐོག་ནས་དགོངས་བཞེས་གནང་དགོས་ཡ་དེ་གལ་ཆེན་པོ་རེད་བ། དེ་ཡིན་ན་དེ་ལ་ཐོས་བསམ་གནང་བྱས་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ཡ་ཅིག་རེད། འོ་ད་འདུག་བྱས་ནས་གཅིག་བྱས། ད་རྟོགས་པའི་ཆོས་འཁོར་དེ་ལ་རྗེས་དྲན་བྱེད་ཡ་དེ། ད་རྟོགས་པའི་ཆོས་འཁོར་ཟེར་ཡ་དེ་གཙོ་བོ་སྒྲུབ་པ་ཉམས་ལེན་བྱེད་དགོས་པ་ཡིན་ཙང་། སངས་རྒྱས་ཀྱི་ཆོས་ནས་གསུངས་པའི་གི་དོན་འདི་གྱད་དེ་ཤེས་པའི་རྗེས་སུ། ཨ་ནི་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་གཅིག་གི་ད་ཉམས་ལེན་གནང་རྒྱུ་ཡིན་པ་རེད། ད་དེ་ལ་ཡ་སྤྱོད་འཇུག་ནས་གསུངས་པ་ནང་བཞིན་བྱས་ནས། ལུས་ཀྱི་ཐོག་ནས་ཨ་ནི་སངས་རྒྱས་ཀྱི་ཆོས་ནས་གསུངས་བཞག་པའི་སྤང་བླང་གི་ཚུལ་འདི་གྱད་དེ་སྤང་དགོས་ཡ། དགག་བྱ་སྤང་དགོས་ཡ་དེ་ཚོ་སྤང་། ཨ་ནི་བསྒྲུབ་བྱ་སྒྲུབ་དགོས་ཡ་དེ་ཚོ་སྒྲུབ། འདུག་བྱས་ནས་གང་ལྟར་དགག་སྒྲུབ་གནང་གསུམ་གྱི་ཨ་ནི་སྤྱད་པ་ལུས་ཀྱི་ཐོག་ནས་བྱེད་དགོས་ཡ་ག་རེ་འདུག་ངག་གི་སྒོ་ནས་ཡིན་ན་ཡང་ཨ་ནི་བྱེད་དགོས་ཡ་གི་ཨ་ནི་བསླབ་བྱ། དགག་སྒྲུབ་ཀྱི་བསླབ་བྱ། དགག་སྒྲུབ་གནང་གསུམ་གྱི་བསླབ་བྱ། ད་ཡིད་ཀྱི་སྒོ་ནས་ཨ་ནི་བྱེད་ཡ་གི་ཨ་ནི་དེ་འདྲས་ཀྱི་ད་ཅིག་གི་ད་སངས་རྒྱས་ཀྱིས་གསུངས་བཞག་པའི་བསླབ་བྱ། གང་ལྟར་སངས་རྒྱས་ཀྱིས་གང་གསུངས་པ་དེ་ཨ་ནི་ཕ་གི་དཔེ་ཆ་སྒང་ལ་མ་ལྷག་པ་བྱས་ནས། དེ་རང་གི་ལུས་ངག་ཡིད་གསུམ་གྱི་སྟེང་དུ་ གང་ཐུབ་ཅི་ཐུབ་ཅིག་ཨ་ནི་འཁྱེར་བའི་ཐོག་ནས་ཉམས་ལེན་གནང་དགོས་ཡ་དེ་ད་གང་ལྟར་སྒྲུབ་པ་ཉམས་ལེན་གནང་ཡ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་མདོར་བསྡུས་ན་ལུང་གི་ཆོས་སྐོར་ལ་ཐོས་བསམ་ཨ་ནི་བཤད་པའི་ཐོག་ནས་ཨ་ནི་བསྟན་པ་ག་ས་ལུང་གི་ཆོས་སྐོར་འཛིན་སྐྱོང་སྤེལ་གསུམ་གནང་རྒྱུ་དང་གང་ལྟར་ལུང་གི་བསྟན་པ་འཛིན་རྒྱུ་དང་། རྟོགས་པའི་ཆོས་སྐོར་ལ་ཨ་ནི་སྒྲུབ་པ་ཉམས་ལེན་གྱི་ཐོག་ནས་ཨ་ནི་རྟོགས་པའི་ཆོས་སྐོར་ཨ་ནི་གཅིག་གི་ད་འཛིན་སྐྱོང་སྤེལ་གསུམ་གནང་རྒྱུ་ཡིན་པ་རེད། འོ་ད་དེ་འདྲའི་གཅིག་གི་ཐོག་ལ་ཨ་ནི་ང་རང་ཚོས་ཀྱི་ཨ་ནི་འབད་བརྩོན་བསྟེན་པ་ཡིན་ན། འོ་ད་དངོས་གནས་དྲང་གནས་སྟོན་པའི་གི་ཆོས་ཀྱི་འཁོར་ལོ་བསྐོར་བའི་དུས་ཆེན་ཁྱད་པར་ཅན་རྗེས་དྲན་བྱས་པ་ཟེར་ན་ཡིན་འདྲ། བརྩི་སྲུང་ཞུ་བ་ཟེར་ན་ཡིན་འདྲ། འོ་དེ་འདྲས་ཅིག་ལ་ཡ་ཆགས་ཀྱི་རེད་ཟེར་ནས་དེ་འདྲས་ཅིག་དྲན་བསྡད་ཀྱི་ཡོད། ཨ་ནི་འདིའི་སྒང་ལ་དུས་རྒྱུན་ངས་ཞུ་ཞུ་བ་ནང་བཞིན་གང་ལྟར་དུས་ཆེན་ཁྱད་པར་ཅན་དེ་འདྲས་ཅིག་དང་བསྟུན་ནས་ཨ་ནི་ཅིག་དགེ་བ་སྟོབས་ཆེན་དུ་གྱུར་པའི་ད་ཐབས་ལམ་ལྔ། ཨ་ནི་ཅིག་རྟེན་གྱི་སྟོབས་ཀྱི་ཐོག་ནས་གནང་ཡག་བསམ་པའི་སྟོབས་ཀྱི་ཐོག་ནས་གནང་ཡག་སྦྱོར་བའི་སྟོབས་ཀྱི་ཐོག་ནས་གནང་ཡག་རྫས་དང་རྫས་སམ་དངོས་པོའི་སྟོབས་ཀྱི་ཐོག་ནས་གནང་ཡག་དེ་ནས་དུས་ཀྱི་སྟོབས་ཀྱི་ཐོག་ནས་གནང་ཡག་དེ་གས་དེ་ཨ་ནི་དུས་རྒྱུན་ནས་ཞུས་པ་ཡིན་ཙང་དེ་ཚོ་ཡང་ཨ་ནི་དེ་འདྲ་གི་སྟོབས་ལྔ་ཚང་བའི་ཐོག་ནས་ཨ་ནི་ཅིག་གི་ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་ན་དེ་བས་ཀྱང་ཚོགས་གསོག་སྒྲིབ་སྦྱོང་ཆེན་པོ་ཡོད་རེད་ཟེར་ནས་དེ་ཞུ་ཡ་གཅིག་དང་། ཨ་ནི་ང་རང་ཚོ་སྟོན་པའི་རྗེས་འཇུག་གི་ནང་པ་ཚོ་གི་སྟོན་པའི་དུས་ཆེན་རྣམ་པ་བཞི་འདི་ཏན་ཏན་ང་རང་ཚོ་གིས་ད་སྲུང་བརྩི་ཞུ་དགོས་ཡ་དེ་གལ་ཆེན་དོན་ཆེན་ཆགས་བསྡད་ཀྱི་འདུག་འོ་དེ་འདྲ་ཡིན་པ་ཡིན་དུས་དེ་འདྲའི་ཐོག་ལ་ཚང་མས་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་རིང་འདི་ཡིན།